ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2143 བོད་ཟླ་བཞི་པ་ཕྱི་མའི་ཚེས་20ཐམ་པ་དང་ཕྱི་ལོ་2016ལོའི་ཕྱི་ཟླ་6པའི་ཚེས་25གཟའ་སྤེན་པའི་ལས་རིམ་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་མངའ་སྡེ་ཀོ་ལོ་ར་ཌོའི་གྲོང་ཁྱེར་སྦོལ་ཌར་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་གནང་མཛད་པ་དང། བོད་མདོ་སྨད་མཚོ་སྔོན་པོའི་ཉེ་འགྲམ་ཚོང་གཉེར་བྱེད་མཁན་གྱི་བོད་མི་ཚོར་རྒྱ་ནག་གི་ཉེན་རྟོག་པས་ཉེས་རྡུང་བཏང་པ་དང་། བོད་མི་ལྔ་འཛིན་བཟུང་བྱས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་6པའི་ཚེས་23ཉིན་ཨ་མི་རི་ཀའི་མངའ་སྡེ་ཀོ་ལོ་ར་ཌོའི་གྲོང་ཁྱེར་སྦོལ་ཌར་གྱི་ནང་བློ་སྦྱོང་ཚིག་བརྒྱད་མའི་སྒོ་ནས་ཆོས་འབྲེལ་དང་། བསམ་པ་དང་སེམས་ཁམས་ཀྱི་སློབ་གསོ་བཅས་པའི་བརྗོད་གཞིའི་སྒོ་ནས་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཆར་འདི་ནི་ཀོ་ལོ་ར་ཌོ་གཙུག་ལག་སློབ་གཉེར་ཁང་ཆེན་མོ་དང་ས་གནས་བོད་རིགས་མཐུན་ཚོགས་ནས་གོ་སྒྲིག་ཞུས་པ་ཞིག་ཡིན་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་མང་ཚོགས་ཀྱི་བཀའ་སློབ་ཞུ་བར་བཅར་མཁན་མི་གྲངས་18000ལྷག་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཆར་དང་འབྲེལ་བའི་སྐོར་ཆེད་གཉེར་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ཡུ་ཊཱ་མངའ་སྡེའི་སོལ་ལེ་གྲོང་ཁྱེར་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། མཁའ་ལམ་བརྒྱུད་ཁོ་ལོ་རེ་ཌོ་མངའ་སྡེའི་སྦོལ་ཌར་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། གྲོང་ཁྱེར་དེའི་ནང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་སྤྱི་ཟླ་6པའི་ཚེས་23ཉིན་གྱི་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་ཐོག་མཐོ་རིམ་སློབ་གྲྭའི་ཀུར་ཚོགས་ཁང་ཆེན་མོ་ཞེས་པའི་ནང་། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་དྲིན་སྩལ་གནང་མཛད་སོང་། དེ་ཡང་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཁང་གི་བཞུགས་ཁྲིར་འཁོད་མཚམས། ས་གནས་ཀྱི་བོད་རིགས་སློབ་ཕྲུག་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཀྱི་བསྟོད་གླུ་ཕུལ་གནང་སོང་། མཛད་སྒོའི་ཐོག་མར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཁོ་ལོ་རེ་ཌོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེ་རེད་ཕོ་ལིས་མཆོག་ནས་ཁོ་ལོ་རེ་ཌོ་མངའ་སྡེ་སྦོལ་ཌར་གྲོང་ཁྱེར་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་དེ་ནང་ཆིབས་བསྒྱུར་བསྐྱང་རྒྱུར་སྤོབས་པ་ཆེན་པོའི་ཐོག་ནས་དགའ་དད་སྤྲོ་གསུམ་གྱི་དགའ་བསུ་ཞུ་གི་ཡོད་པ་གསུངས་གནང་སོང་། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་འགོ་འཛུགས་མ་གནང་གོང་། བློ་སྦྱོང་ཚིག་བརྒྱད་མའི་གཞུང་གཏུག་ས་དང་འབྱུང་ཁུངས་སྐོར་ངོ་སྤྲོད་སྙིང་བསྡུས་ཤིག་གནང་སོང་། གཅིག་བྱང་ས་དང་མདོ་སྡེ་རྒྱན་ལ་སོགས་པ་དེ་འདྲས་ཀྱི་གཞུང་དྲུག་ཨ་ནི་བསླབ་བཏུས་དང་སྤྱོད་འཇུག་དེ་འདྲས་ཀྱི་གཞུང་དྲུག་གི་དང་མ་འབྲེལ། གཞུང་དྲུག་འབྲེལ་ནས་མ་ལམ་རིམ་གསུང་ཡག་དེ་ཨ་ནི་བཀའ་གདམས་གཞུང་པ་བ་ཆགས་བསྡད་ཡོད་རེད། དེ་ནས་བཀའ་གདམས་ལམ་རིམ་པ་ཟེར་ཡག་གཅིག་ཨ་ནི་བཀའ་གདམས་མན་ངག་པ་ཟེར་ཡག་གཅིག་བོད་ལ་ཡང་བར་སྐབས་གཅིག་ཕལ་ཆེར་བཀའ་གདམས་མན་ངག་པའི་གསུང་ཡག་དེ་གཅིག་གཙོ་ཆེ་གནང་གི་ཡོད་པའི་བཟོ་ཞིག་འདུག་ག་ད་དེ་ངས་བྱས་ན་ད་དུས་རབས་21པའི་ནང་གི་ནང་པ་ཆགས་ནང་པ་ཆགས་པ་བྱུང་ན་ཕལ་ཆེར་འདི་མ་རེད། ད་བཀའ་གདམས་གཞུང་པ་བའི་ཁྲིད་སྟངས་འདི་ཞེ་དྲག་གལ་ཆེན་པོ་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུར་ཚོགས་ཁང་ནང་ཆོས་འབྲེལ་གྲུབ་མཚམས། ཚོགས་བཅར་བའི་ཁོངས་ནས་ས་གནས་བོད་མི་ཁག་ཅིག་ལ་༸གོང་ས་མཆོག་གི་མཇལ་ཁ་དང་༸གོང་ས་མཆོག་གི་ཆོས་འབྲེལ་གྱི་བཀའ་སློབ་ཐོབ་པར་སེམས་ཚོར་བཅར་འདྲི་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ཅིག་ག་ཟེར་རེད་ད། ཚོར་བ་འདི་ཤུགས་ཆེན་པོ་དང་མ་འདྲ་ཅིག་ཡོད་པ་འདི་ད་གསལ་པོ་རེད། སྐུ་མདུན་སྐུ་ཁམས་དྭངས་པོ་དང་ཅིག་བི་གའི་ཞལ་རས་དེ་དགུང་ལོ་81ཕེབས་ནས་ལས་ནི་ཞལ་རས་རྒྱས་པོ་ཡོད་པ་འདི་ཞེ་དྲག་གི་ནི་དཔེ་དེ་དགའ་ཚོར་ཆེ་པོ་དང་ཨ་ནི་སྐལ་པ་བཟང་པོ་བྱུང་སོང་ཞུ་ཡ་ཡིན། ཡ་ཆོས་ཐུགས་རྗེ་ཆེ། སྐུ་མདུན་ད་སྐུ་ཚེ་ཞལ་རས་དེ་མཇལ་ནས་ཨ་ནི་སྐུ་གཟུགས་ད་ཐང་པོ་འདི་འདྲ་ཡོད་པ་དེ་ང་ཚོ་ནས་ད་ཅིག་སྐུ་མདུན་ཞལ་བཞུགས་ཐོག་དེ་ལ་ཧུར་ཐག་པ་ཐག་བྱས་ཀྱི་སེམས་ཤུགས་འཕར་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་དོན་གྲུབ་རྣམ་རྒྱལ་དང་པར་ལེན་ཞུ་མཁན་ཡེ་ཤེས་བཀྲ་ཤིས་ལགས་གཉིས་ནས་ཚོགས་ཁང་ནས་གནས་ཚུལ་ཕུལ་གྱི་ཡོད། ཡང་ཕྱི་ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡུ་ཊཱ་མངའ་སྡེའི་གྲོང་ཁྱེར་སོལ་ལེག་གི་ནང་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་པ་དང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གསར་པར་རབ་གནས་བཅས་སྩལ་གནང་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། དེ་རིང་སྤྱི་ཟླ་6པའི་ཚེས་22ཉིན་གྱི་སྔ་དྲོ་ཕྱག་ཚོད་10པ་ཙམ་གྱི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོལ་ལེག་གྲོང་ཁྱེར་ནང་གསར་བཞེངས་ཞུས་པའི་ས་གནས་བོད་རིགས་སྤྱི་ཁང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཅིང་། ༸གོང་ས་མཆོག་ནས་དུས་ཡུན་ཆུ་ཚོད་1ཙམ་རིང་ས་གནས་བོད་མི་ཚོ་ལ་ཆོས་འབྲེལ་བསྐྱངས་གནང་མཛད་སོང་། འོ་ད། ཅིག་ད་གཙོ་བོ་འོ་ད་དེ་ཨ་ད་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ཡག་གི་ཆོས་ཟེར་ཡག་དེ་ལ། ད་འདུས་མ་བྱས་ཀྱི་ནམ་མཁའ་ཟེར་འདྲ་ལབ་ཐུབ་ཀྱི་རེད་དེ། ཡིན་ནའི་ད་གཙོ་བོ་དེ་ང་རང་ཚོ་ལ་ཕན་ནུས་ཡོད་བསྡད་པ་དེ་བདེན་པ་བཞིའི་རྣམ་གཞག་གི་ཐོག་ནས་འཁོར་བ་དང་མྱང་འདས་ཟེར་ནས་འཁོར་འདས་གཉིས་ཟེར་བསྡད་དེ། འཁོར་འདས་གཉིས་ཟེར་ཡག་དེ་ཨ་ནི། ད་ཆོས་ཟེར་དེ་གཙོ་བོ་ང་ཚོ་ལ་ཐད་ཀར་ཕན་ནུས་ཀྱི་འབྲེལ་བ་ཡོད་བསྡད་པ་དེ་འཁོར་འདས་གཉིས་བྱས། བྱས་ཙང་འཁོར་འདས་གཉིས་ཀྱི་ཨ་ནི་འཁོར་བའི་ཆོས་དེ་ཡི་དེ་ཁོ་ཀུན་འབྱུང་ཨ་ནི་ལས་ཉོན་གྱི་ཀུན་འབྱུང་ལ་བརྟེན་ནས་ཁོ་སྐྱེ་བསྡད་ཡ་དེ་ཡིན་དུས་ཙང་ནས་ཆོས་རྣམས་ཀྱི་རྒྱུ་ལས་བྱུང་ཟེར་ཡ་དེ་ཁོ་གོ་བདེ་པོ་རེད་པ་ད། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་དབྱངས་ཅན་ཡིན། ཨ་ནི་ང་ད་རྒྱུན་དུ་high school graduate བྱས། ད་ང་སྤྱི་ཟླ་8པའི་ཐོག་ལ་ཨ་ཡུ་ནི་ཝར་སི་ཊི་ལ་འགྲོ་ཡ་ཡིན། ཨ་ནི་ཁ་སང་གི་དང་དེ་རིང་གི་བཀའ་སློབ་ནས་ད་ང་རང་ ད་མེ་སེ་ཇི་ཆེ་ཤོས་དེ་ག་རེ་འཁྱེར་གྱི་རེད་ཟེར་ན། ད་ང་རང་ཚོ་ད་ལྟའི་ལོ་ལ་ད་ཆོས་ད་བོད་ནང་འགྲོ་ཡོད་པ་ནང་བཞིན་ཆོས་ཌིབ་བྱེད་མ་ཐུབ་ནས། ད་ང་རང་ཚོ་ནམ་ཞག་རྒྱུན་དུ་ནས་མི་ལ་སེམས་བཟང་པོ་བྱེད་ཡ་བྱས། མི་ལ་ཕན་ཐོགས་མ་བྱེད། གནོད་ཅིག་སྐྱེལ་ཡ་མེད་རྒྱུ། ད་ང་རང་མེ་སེ་ཇི་ཆེ་ཤོས་དེ་འོང་དེ་རག་སོང་། ངའི་མིང་ལ་རིན་ཆེན་ཕུན་ཚོགས་ཡིན་ལ། ང་དེ་University of Utah་ལ་ཚན་རིག་སློབ་སྦྱོང་བྱས། ད་ལྟ་PhD Bioengineering་བྱེད་བསྡད་ཡོད་ལ། ཨ་ནི་ཁ་སང་གོང་ས་མཆོག་ད་དེ་Salt Lake City ཡུ་ཊ་ལ་ཆིབས་བསྒྱུར་གནང་ནས་བྱས་University of Utah་ལ་ཁོ་རང་གི་གསུང་ཆོས་དང་། ད་ག་ནང་བཞིན་དེ་ང་ཚོའི་བོད་པའི་Community Center, Utah Tibetan Community Center་ལ་ཁོ་རང་དེ་རིང་མཇལ་ཁ་དང་བཀའ་སློབ་དང་ཨ་ནི་ཉན་ར་གོ་སྐབས་བཟང་པོ་ཞིག་ང་ཚོ་བྱུང་སོང་། ད་ཁོ་རང་གསུང་བཤད་ནང་གཙོ་ཆེ་ཤོས་དེ་ད་ང་རང་སྙིང་བསྡུས་འདྲ་ཅིག་སོ་སོས་ད་སེམས་པ་ནང་བཞག་བྱས། ཨ་ནི་ལག་ལེན་བསྟར་ཡ་དེ་ལ་གཙོ་བོ་དེ་ཁོ་རང་ཅིག་གཞས་གཞས་སྣ་དང་དེ་འདྲས་ཅིག་སོ་སོའི་རིག་གཞུང་གལ་ཆེན་པོ་ཡིན་པ་དང་། ཡིན་ན་ཡང་ཅིག་དངོས་གནས་ད་འཛམ་བུ་གླིང་འདི་ཚང་མ་ལ་ཕན་ཐོགས་ཡ་དེ་གཙོ་བོ་དེ་ཆོས་ཡིན་པ་དང་། སུ་ནང་པའི་ཆོས་དེ་ཅིག་ང་རང་ཚོ་ཉམས་ལེན་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་ཆོས་ཀྱི་ལྟ་གྲུབ་དེ་གསལ་བོ་ཧ་གོ་ཡ་དེ་གལ་ཆེན་པོ་ཡིན་པ་ཁོ་རང་གསུངས་གནང་སོང་། ད་འདི་ང་རང་ཚོས་དངོས་གནས་སེམས་པ་ནང་བཞག་ཡ་དང་། ཨ་ནི་ལག་ལེན་བསྟར་ཡ་དང་དེ་འདྲ་གལ་ཆེན་པོ་རེད་ཤག་སོལ་ལེག་གྲོང་ཁྱེར་ནས་ས་གནས་བོད་མིའི་སྤྱི་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་དོན་གྲུབ་རྣམ་རྒྱལ་དང་། པར་ལེན་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་གཉིས་ནས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོལ་ཌར་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས། གཟའ་པ་སངས་ཉིན་ཨིན་ཌི་ཡ་ནའི་མངའ་སྡེའི་རྒྱལ་ས་ཨིན་ཌི་ཡ་ན་པོ་ལིས་རུ་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་། ཕྱི་ཚེས་26་གཟའ་ཉི་མའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་གྲོང་ཁྱེར་སྤྱི་ཁྱབ་པའི་ལྷན་ཚོགས་ཐེངས་84་པའི་ཐོག་སྙིང་རྗེའི་གྲོང་ཁྱེར་འཛུགས་སྐྲུན་བྱ་བའི་གལ་འགངས་ཀྱི་རང་བཞིན་སྐོར་བཀའ་སློབ་གསུང་བཤད་དང་། བྱམས་བརྩེ་ལག་བསྟར་བྱ་ཕྱོགས་ཐད་བགྲོ་གླེང་མཛད་རྒྱུ་ཡིན་འདུག་ཅིང་། བགྲོ་གླེང་གི་ལས་རིམ་དེའི་ནང་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བ་ཨ་མི་རི་ཀའི་གཞས་མ་གྲགས་ཅན་ལེ་ཌི་གྷ་གྷ་ཡང་མཉམ་ཞུགས་གནང་རྒྱུ་དང་། བགྲོ་གླེང་མདོ་འཛིན་པ་དེ་སྔོན་ཨ་མི་རི་ཀའི་རྒྱལ་ཡོངས་བརྙན་འཕྲིན་NBC་གསར་འགོད་པ་ཟུར་པ་ལྕམ་ཨན་ཁེ་རི་ནས་གནང་རྒྱུ་ཡིན་པ་རེད། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ས་གནས་འདིའི་ནང་གི་མཛད་འཆར་གཙོ་བོ་དེ་ཡིན་ལ། ཡང་ཕྱི་ཚེས་25་གཟའ་སྤེན་པའི་ཉིན་སྙིང་རྗེ་ནི་འཛམ་གླིང་ཞི་བདེའི་ཀ་བ་ཅེས་པའི་བརྗོད་གཞིའི་སྒོ་ནས་མང་ཚོགས་ལ་བཀའ་སློབ་གསུང་བཤད་གནང་རྒྱུའི་མཛད་འཆར་ཡོད་པ་རེད། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐེངས་འདིའི་ཨ་མི་རི་ཀའི་ཆིབས་བསྒྱུར་གྱི་མཛད་འཆར་མཐའ་མ་དེ་ཡང་ཆགས་རྒྱུ་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཕྱི་ཟླ་6་པའི་ཚེས་12་ཉིན་ཞབས་སོར་འཁོད་པ་དང་། ཕྱི་ཟླ་6་པའི་ཚེས་13་ནས་15་བར་ཨ་མི་རི་ཀའི་རྒྱལ་སའི་ཁུལ་གྱི་མཛད་འཆར་གྱི་ཁོངས་སུ་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་མཇལ་འཕྲད་དང་། གྲོས་ཚོགས་ཀྱི་ཚོགས་གཙོ་དབུས་པའི་གནད་ཡོད་འཐུས་མི་རྣམ་པ་མཇལ་འཕྲད། ཞི་བདེའི་ལྟེ་གནས་ཁང་དང་མང་གཙོ་དར་སྤེལ་ཁང་དུ་གཞོན་སྐྱེས་ཚོས་དུས་རབས་21་པ་འདི་ཞི་བདེའི་དུས་རབས་ཤིག་བཟོ་ཐབས་ཐད་འགན་འཁུར་བྱ་ཕྱོགས་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་བ་སོགས་ཀྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་པ་དང་། དེ་ནས་ཕྱི་ཚེས་16་ནས་19་བར་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལེས་ཀྱི་ཉེ་འགྲམ་Orange County་དང་ཝེསྟ་མིན་སི་ཊར་བཅས་ཀྱི་ནང་བྱམས་བརྩེ་དར་སྤེལ་ཐད་དོན་གཉེར་གནང་མཁན་གྱི་བུད་མེད་འགོ་ཁྲིད་ཀྱི་ལྷན་ཚོགས་ཐོག་གསུང་བཤད་དང་། འབྲེལ་མཐུད་དྲ་ལམ་ཁག་བྱམས་བརྩེའི་ནུས་སྟོབས་གོང་འཕེལ་གཏོང་ཐབས་ཐད་ཁ་སྒྱུར་བྱ་ཕྱོགས་ཀྱི་བགྲོ་གླེང་ལྷན་ཚོགས། དེའུ་ནུ་ཝེད་ནམ་དགོན་པའི་དབུ་འབྱེད་དང་དགོན་པ་དེའི་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་དང་ཆོས་འབྲེལ། གཞོན་ནུ་ཚོ་དང་མཇལ་འཕྲད་གྲོས་མོལ་གནང་བ་སོགས་ཀྱི་མཛད་འཆར་བསྐྱངས་གནང་མཛད་ཡོད་པ་རེད། ཡང་ཕྱི་ཚེས་20་ཐམ་པའི་ཉིན་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་རྒྱལ་ས་སཱ་ཀྲ་མེན་ཊོ་ནང་ཨ་མི་རི་ཀའི་མངའ་སྡེ་དེའི་ཚང་འཛོམས་གྲོས་ཚོགས་ཀྱི་ཐོག་བྱམས་བརྩེ་དང་ཁོར་ཡུག་ཡ་རབས་སྤྱོད་བཟང་ལྡན་པའི་འགོ་ཁྲིད་ཅེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་21་ཉིན་མངའ་སྡེ་ཡུ་ཊཱ་རྒྱལ་ས་སོལ་ལེག་གྲོང་ཁྱེར་གྱི་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་དང་། མངའ་སྡེའི་སྲིད་སྐྱོང་དབུས་པའི་ས་གནས་གཞུང་གི་དཔོན་རིགས་ཁག་དང་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམ་པ་སོགས་མཇལ་འཕྲད་གནང་ཡོད་པ་རེད། བོད་མདོ་སྨད་མཚོ་སྔོན་པོའི་ཉེ་འགྲམ་ཚོང་ལས་གཉེར་མཁན་བོད་མི་ཚོའི་སྡོད་གུར་རྒྱ་མིའི་ཉེན་རྟོག་པས་གཏོར་བཤིག་བཏང་བ་སོགས་སུན་གཙེར་ཆེན་པོ་བཟོས་པར་བོད་མི་ཚོས་གནས་ལུགས་ཞུ་གཏུག་བྱེད་སྐབས་ཉེན་རྟོག་པས་ཉེས་རྡུང་བཏང་བ་མ་ཟད། བོད་མི་ལྔ་འཇུ་བཟུང་བྱས་ཡོད་པ་འདི་ག་རླུང་འཕྲིན་ཁང་དུ་བོད་ནས་གནས་ཚུལ་མཁོ་སྤྲོད་བྱུང་ཡོད་པ་རེད། གནས་ཚུལ་རྒྱས་པ་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་ཉེན་རྟོག་པས་མདོ་སྨད་ཨ་མདོ་ཁུལ་གྱི་མཚོ་སྔོན་པོའི་མཐའ་འཁོར་དུ་ཚོང་གཉེར་བྱེད་མཁན་མང་ཚོགས་ལ་ཉེས་རྡུང་བཏང་བ་མ་ཟད། བོད་མི་ལྔ་འཇུ་བཟུང་བྱས་ཡོད་འདུག་བོད་ནས་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་བའི་ནང་། སྤྱི་ཟླ་6་པའི་ཚེས་23་ཉིན་ཀ་ཉེན་རྟོག་མི་སྣས་མཚོ་སྔོན་པོའི་ཉེ་འཁོར་དུ་ཚོང་གཉེར་བྱེད་མཁན་བོད་མི་མང་ཚོགས་ཀྱི་གུར་སོགས་གཏོར་བཤིག་བཏང་སྟེ། བོད་མི་དང་གདོང་ཐུག་བྱུང་བའི་རྗེས། དེ་རིང་ཕྱི་ཚེས་24་ཉིན་ཉེན་རྟོག་པ་ཕོན་ཆེ་བསྐྱར་དུ་ཡོང་ནས། བོད་མི་མི་གྲངས་ལྔ་དངོས་སུ་འཛིན་བཟུང་བྱས་ཡོད་པའི་སྐོར་གནས་ཚུལ་བརྗོད་འདུག་ལ། བོད་མི་དེ་དག་འཛིན་བཟུང་བྱ་དགོས་པའི་ནག་ཉེས་གང་ཡང་བསགས་མེད་པའི་ཁར། ཁོང་ཚོ་འཛིན་བཟུང་བྱེད་པའི་སྐབས་ཉེན་རྟོག་པར་བོད་མི་དེ་དག་འཛིན་བཟུང་བྱ་ཆོག་པའི་རྒྱལ་ཁབ་ཀྱི་ཁྲིམས་མཐུན་ཡིག་ཆ་གང་ཡང་འཁྱེར་རྒྱུ་མེད་པ་རེད། དེ་བཞིན་ཕྱི་ཚེས་23་ཉིན་ཀ་ཉེན་རྟོག་པ་དང་བོད་མིའི་དབར་ལ་གདོང་ཐུག་བྱུང་བའི་སྐབས་འདྲ་པར་ལེན་མཁན་ཡིན་པར་དོགས་གཞི་བྱས་ནས་བོད་མི་གཞོན་སྐྱེས་ཁག་ཅིག་འཇུ་བཟུང་གིས་རྫོང་ནང་ལ་ཁྲིད་ཡོད་པའི་སྐོར་ས་གནས་ནས་བོད་མི་གཞན་ཞིག་གིས་གནས་ཚུལ་ངོ་སྤྲོད་གནང་འདུག། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་རྒྱ་གར་རྒྱལ་ས་ལྡི་ལི་ནང་ཡུལ་གྲུ་གང་ས་ནས་ཆེད་བཅར་ཞུས་པའི་རྒྱ་རིགས་500་ལྷག་ལ་ཁོར་ཡུག་སྲུང་སྐྱོབ་དང་མཐུན་པའི་འཚོ་བ་སྐྱེལ་སྟངས་རྣམ་གྲངས་108་ཅེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། འདིའི་སྐོར་ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་ཟུར་པའི་ཧ་ཡ་ཊི་གསོལ་མགྲོན་ཁང་དུ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ང་ཚོའི་འགྲོ་བ་མིའི་རིགས་ཀྱི་མི་ཚེའི་ནང་དུ་ཁོར་ཡུག་སྲུང་སྐྱོབ་དང་མཐུན་པའི་འཚོ་ཐབས་108་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་གསུང་བཤད་གནང་ཡོད་པ་རེད། དེ་རིང་སྤྱི་ཟླ་6་པའི་ཚེས་24་ཉིན་རྒྱ་གར་རྒྱལ་ས་ལྡི་ལི་ཟུར་པའི་ཧ་ཡ་ཊི་གསོལ་མགྲོན་ཁང་དུ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཧོང་ཀོང་དང་སིང་ག་ཕོར་ལ་སོགས་པའི་ཨེ་ཤི་ཡའི་རྒྱལ་ཁབ་ཁ་ཤས་ཀྱི་རྒྱ་རིགས་དད་ལྡན་པ་མི་གྲངས་500་ལྷག་ལ་འགྲོ་བ་མིའི་རིགས་ཀྱི་མི་ཚེའི་ནང་དུ་ཁོར་ཡུག་སྲུང་སྐྱོབ་དང་མཐུན་པའི་འཚོ་ཐབས་108་ཅེས་པའི་བརྗོད་གཞིའི་ཐོག་ཏུ་བཀའ་སློབ་གསུང་བཤད་གནང་ཡོད་པ་དང་། ད་ཐེངས་ཀྱི་དཔལ་རྒྱལ་བ་ཀརྨ་པ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་ཉིན་བཞི་རིང་གི་མཛད་འཆར་ཁོངས་སུ། ཉིན་དང་པོར་འཚོ་བ་དང་འཆི་བ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་བ་དང་། ཉིན་གཉིས་པར་བྱམས་པ་དང་སྙིང་རྗེ་ཞེས་པའི་སྐོར་དང་། དེ་རིང་ཉིན་གསུམ་པར་ང་ཚོའི་འགྲོ་བ་མིའི་རིགས་ཀྱི་མི་ཚེའི་ནང་དུ་ཁོར་ཡུག་སྲུང་སྐྱོབ་དང་མཐུན་པའི་འཚོ་ཐབས་108་ཅེས་པའི་སྐོར་ལ་གསུང་བཤད་གནང་དོན་དུ། ང་རང་ཆུང་དུས་སྤོ་ལགས་སྐྱེས་ནས་ལོ་7་བར་དུ་ཕ་ཡུལ་ལ་འཚར་ལོངས་བྱུང་བ་རེད། ངའི་ཕ་ཡུལ་ནི་དེང་དུས་ཀྱི་ཆ་རྐྱེན་དང་ཡར་རྒྱས་ཀྱི་རྣམ་པ་གང་ཡང་མེད་པ་དང་། དེའི་རང་བྱུང་གི་ཁོར་ཡུག་གཙང་མ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། བོད་ཀྱི་གནའ་རབས་སྲོལ་རྒྱུན་གྱི་རང་བྱུང་ཁམས་དང་མཐུན་པོ་ཡོད་པའི་འཚོ་བ་ལ་རོལ་བའི་གོ་སྐབས་བྱུང་བ་རེད། དེའི་རྒྱུ་མཚན་གྱིས་ངའི་སེམས་ལ་རང་བྱུང་ཁམས་དང་མིའི་བར་གྱི་འབྲེལ་བ་དེ་དམ་ཟབ་ཡོད་པ་དང་། དེའི་བར་གྱི་བརྩེ་བ་དང་རང་བྱུང་ཁམས་ལ་བརྩི་བཀུར་བྱེད་པའི་བག་ཆགས་ཅུང་ཟད་བཞག་ཡོད་པའི་སྐོར་ལ་གསུངས་ཡོད་དེ། ད་ནང་བཞིན་གྱི་བོད་ཀྱི་གནའ་རབས་ཀྱི་སྲོལ་རྒྱུན་གྱི་ད་ཅིག་རང་བྱུང་ཁམས་དང་ད་ཅིག་མཐུན་པོ་ཡོད་པ་དེ་འདྲས་ཀྱི་ཅིག་འཚོ་བ་ལ་ཡང་རོལ་ཡག་གོ་སྐབས་རུ་ཅུང་ཟད་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་སེམས་ལ་ཡང་རང་བྱུང་ཁམས་དང་ཅིག་མིའི་བར་དུ་གི་འབྲེལ་བ་དེ་ད་ཅིག་དམ་ཟབ་ཡོད་པ་ཅིག་དང་། ཅིག་དེའི་བར་དུ་གི་ད་ག་རེ་ཞུ་རེད། ད་ཅིག་བརྩེ་བ་དང་། དེ་ཡང་དེང་སང་གྲོང་ཁྱེར་ནང་ལ་འཚར་ལོངས་བྱུང་བའི་མི་དེ་ཚོ་རང་བྱུང་ཁམས་དང་ཐག་རིང་དུ་འགྲོ་བཞིན་པར་མ་ཟད། ལྷག་པར་དུ་དེང་དུས་ཀྱི་ཚན་རིག་པ་དང་མཉམ་དུ་བགྲོ་གླེང་བྱེད་པའི་སྐབས་སུ། ང་ཚོ་འགྲོ་བ་མིའི་རིགས་དང་རང་བྱུང་ཁམས་ཀྱི་འབྲེལ་བ་དེ་ཐག་རིང་དུ་འགྲོ་ཡི་ཡོད་པ་དང་། ཐ་ན་དེང་སང་སློབ་དེབ་ཁག་གི་ནང་དུའང་རང་བྱུང་ཁོར་ཡུག་དང་འབྲེལ་བ་ཡོད་པའི་མིང་ཚིག་དེ་དག་བེད་སྤྱོད་བྱེད་པའང་ཉུང་དུ་འགྲོ་ཡི་ཡོད་པའི་སྐོར་ལ་གླེང་སློང་བྱུང་ཡོད་པར་གསུངས་བྱུང་། དེ་ཡང་རང་བྱུང་ཁོར་ཡུག་ནི་འགྲོ་བ་མིའི་རིགས་ཀྱི་འཚོ་ཐབས་གལ་ཆེན་ཞིག་ཡིན་པ་དང་། དེའི་སྲུང་སྐྱོབ་དང་འགྱུར་བ་གཏོང་བར་མིའི་ཀུན་སློང་ལ་རག་ལས་པས། ང་ཚོས་འདོད་ཆུང་ཆོག་ཤེས་དང་། དམར་ཟས་སྤོང་ཞིང་དཀར་ཟས་སྤྱོད་པ་སོགས་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ཤས་ཤིག་ཡིན་པའི་སྐོར་ཡང་གསུངས་ཡོད་དེ། ད་དཔེར་ན་དེའི་ནང་ནས་ཅིག་དཔེར་ན་དམར་སྤང་དཀར་སྐྱོང་བྱེད་ཡ་དེ་ད་དེང་སང་ཡང་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ད་ཅིག་བྱ་སྤྱོད་གལ་ཆེན་པོའི་ཅིག་གྲས་ཕལ་ཆེར་ཆགས་བསྡད་ཡོད་ས་རེད། དེ་ནས་ད་ཐེངས་ཀྱི་གསུང་ཆོས་གོ་སྒྲིག་བྱེད་མཁན་བླ་མ་ཟླ་བ་ལགས་ལ་བཅར་འདྲི་ཞུས་པར། དམིགས་བསལ་གྱི་ཧོང་ཀོང་དང་ཨ་ནི་ཅིག་ཨེ་ཤི་ཡ་གི་མི་དང་འདི་ཚོ་ལ་ཡང་ཨ་ནི་ཅིག་ཚོང་རེད། ཨ་ནི་ཅིག་དཔལ་འབྱོར་རེད། དེ་འདྲའི་གི་དཀའ་ངལ་གྱི་ཐོག་ལ་ཡང་ཨ་ནི་ཅིག་མི་འདི་ཚོ་ཡིན་ན་ཡང་ཅིག་སེམས་པ་དཔེ་སྦུ་སུབ་དོག་པོ་ཆགས། ཨ་ནི་འདི་འདྲའི་དང་དེ་ག་ནང་བཞིན་གྱི་ཅིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དམའ་མགར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། བོད་ཤར་ཕྱོགས་སྡེ་དགེ་རྫོང་སྨན་ཤོད་ཁུལ་རྒྱ་མིའི་ཚོང་པ་ཁག་ཅིག་གིས་རྩ་བརླག་འགྲོ་ཉེན་ཆེ་བའི་བོད་ཀྱི་རི་དྭགས་གླ་བ་ལྐོག་བསད་བྱས་པའི་སྐོར། ས་གནས་བོད་མི་ཚོས་འབྲེལ་ཡོད་ས་གནས་སྲིད་གཞུང་ལ་ཉེས་དོན་ཡར་ཞུ་བྱས་འདུག་ཀྱང་། གཞུང་ཕྱོགས་ནས་གནད་དོན་དེ་གལ་འགངས་ཆེན་པོ་གང་ཡང་མེད་ལུགས་བརྗོད་དེ་ཡ་ལན་མ་བྱས་པའི་གནས་ཚུལ་ཐོན་འདུག་འདི་ག་རླུང་འཕྲིན་ཁང་དུ་བོད་མི་དེ་དག་གིས་ཕུལ་བའི་ཞུ་ཡིག་ཞིག་ལག་འབྱོར་བྱུང་བ་དེའི་ནང་། ཕྱི་ཟླ་6་པའི་ཚེས་22་ཉིན་བོད་མི་ཁག་ཅིག་གིས་རྒྱ་མིའི་ཚོང་པ་འགའ་ཤས་སྡེ་དགེ་སྨན་ཤོད་འདབ་མ་ཡུལ་ཚོ་རྩེད་ཐང་གྲོང་རྡལ་གྱི་རི་འདབས་ནས་མར་བར་བཞིན་པ་མཐོང་རྗེས། ཞིབ་བཤེར་བྱེད་སྐབས་རི་མགོར་ལྕགས་ཀྱི་རྙིའི་ནང་ཚུད་པ་གླ་བ་ཤི་རོ་13་དང་བྱ་གོ་བོ་གཅིག་གི་རོ་བཅས་རྙེད་སོན་བྱུང་འདུག་པར་མ་ཟད། ཕྱི་ཚེས་22་ནས་23་བར་ཁྱོན་བསྡོམས་གླ་བ་20་ལྷག་བསད་པའི་རོ་རྙེད་སོན་བྱུང་འདུག་གླ་བ་ནི་འཛམ་གླིང་ནང་གི་རི་དྭགས་སྲུང་སྐྱོབ་གྲས་ཤིག་ཡིན་པ་དང་། རྒྱ་ནག་གི་ཁྲིམས་ལུགས་ནང་གླ་བ་གསོད་མཁན་ཉེས་ཅན་པར་ལོ་5་ནས་10་བར་གྱི་བཙོན་འཇུག་ཉེས་ཆད་གཏན་འབེབས་དགོས་ལུགས་འཁོད་ཡོད་པ་རེད། བརྙན་འཕྲིན་གྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་། བོད་ཀྱི་གཞས་མ་གཡུ་སྒྲོན་མཚོ་ལགས་ནས་བཏང་གནང་བའི་ལྷག་དཀར་ཉིན་མོ་ཞེས་པའི་གླུ་གཞས་འདི་དགྱེས་གཟིགས་ཡོང་བ་ཞུ་རྒྱུ་དང་། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་གྱི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས། དུས་དེ་རིང་ལྷག་དཀར་ཉིན་མོ་རེད། པའི་རྟེན་འབྲེལ་རེད། འོ་ཞི་ཞི་འཛོམས་པའི་རྟེན་འབྲེལ་རེད།